ད་དེ་འབྲས་པེག་བྱས་ཏེ་ཤག་ཨ་ནི་ད་རིང་ང་ཚོ་ད་རིང་ཡ་ཏ་རིག་30་རེད། ཨ་ནི་འབྲས་ང་ཡིན་སང་ཉིན་ཐོན་འགྲོ་ཡ་རེད། ད་འོ་འདི་གི་ཡོད་ཨ་དེ་པེ་ཀིང་བྱེད་དེ་ཡོད་རེད། འབྲས་ད་ལྟ་དེ་ཅ་ལག་ཚང་མ་པེ་ཀིང་བྱེད་དེ་ད། ང་ཡི་དེ་ལ་པེ་ཀིང་བྱེད་ད་ད་དེ། ཅ་ལག་ཚང་མ་པེ་ཀིང་བྱེད་དེ། ད་རིང་དགོང་དག་པེ་ཀིང་བྱེད། སང་ཉིན་ང་ཚོ་ཆུ་ཚོད་10་དང་ཕྱེད་ཀ་11་ཙམ་ད་མར་ཐོན་འགྲོ་རེད་ཡ། ག་རི་བུག་བྱེད་བཞིན་ནི་འབྲས་རེད། ད་ད་ལྟ་པེག་བྱེད་དེ་ཤག་འབྲས། Final pack. ད་ཕའི་ནལ་ལི་ད་ང་ཚོ་དེ་གཡུག་འགྲོ་ཡ་ས་ཆ་དེ་ར་འབྲས། དེ་འབྲས་པེ་ཀིང་ཡོད་ཅེས་སུཊ་ཀེས་ཆེན་པོ་ཞིག་ཉོས་ཤག་སྙིང་རྗེ། ད་ད་པེ་ཀིང་བྱེད་དེ་འདི་ངས་པེ་ཀིང་བྱེད་ཀྱི་བྱེད་ཀྱི་སྟོན་མེད་ཡ། ཡ་ང་རང་ཉིད་པད་ཁོ་ར་བི་ཛི་རུ་ཆགས་ས། ད་ད་དེ་སང་ཉིན་འདི་ཅ་ལག་ཚང་མ་ཕར་ཚུར་བསྡུ་གསོག་རྒྱག་དགོས་རེད་ད་དེ། ཉང་ད་ལས་ཀ་མང་པོ་ཡོད་རེད་ད། སང་ཉིན་ཞོགས་པ་སྔ་པོ་ལངས་ཡ་རེད་དེ་ང་ཡི་ད་རིང་ལ་སི་ཊ། འདིར་ད་ད་དེ་པེ་ཀིང་བྱེད་དེ་ཤག་སྙིང་རྗེ། ད་ཚེ་ན་བླུག་ཡ་ག་རེ་འདུག་དེ་གློག་ཅ་ལག་མི་འཇོག་གློག་ཅ་ལག་མི་འཇོག་ད་ལྟ་བ་ད་འདི་སུ་ག་ད་ཚོ་ཁོ་ན་བླུག་རྒྱག་རོ། མོ་མེན་འགྲོ་ཚོ་ག་འདྲི་འདུག་རྗེས་ལ་ནང་ལ་འདྲི་ར་དེ་དེ་ལྟ་ལོ། མི་སྟོན་ལ། ད་སྟོན་མ་རེད་ལ། བྲིས་དེ་ངས་བྲིས་དེ། བྲིས་དེ་ཤུང་ག་ཅི་མ་རེད། ཤུང་མ་རེད་ད་ག་ལོ། ཨ་ལ་ང་ཤུང་ག་ཅི་ན་སོང་། བྲིས། འདི་བྲིས་དོ། ངོ་མ་ང་ལ་དགེ་སོང་ང་ལ་ང་ཚོ་ཕན་གྱི་བ་རྒན་གོ་བྱོས། ཁོ་གི་བྲིས་ཆུ་ཚོ་རི་གར་འགྲོ་ར་ཨ་ནི་ཤ་ཟ་ཡག་པོ་ཡོད་ཟེར། སྙིང་རྗེ། མ་ཀེ་འདི་ཤ་མང་པོ་ཟ་ཚར། ཤིན་ས། འདི་ལུས་ཡ་ཤ། འོ་ནི་འདི་རེད་ད་དེ། རྣམ་པ་ཚོ་ལྟ་ཡི་ལྟ་ཡི་ཕྱི་རོ་ཅི་ང་ཚོ་ཏིང་ངེ་ཏིང་ངེ་ཆུ་ར། ཏིང་ངེ་ཏིང་ངེ་ཆུ་གོ། རྣམ་པ་ཚོ་ལྟ་ཡི་ལྟ་ཡི་ཕྱི་རོ་ནང་། Tomorrow. Hello, good morning. ཞོགས་པ་བདེ་ལེགས། ཨ་ནི་ད་རིང་ང་ཚོ་ཐོན་འགྲོ་ཡ་རེད། ཨ་ནི་འོ་འདི་གི་ད་ལྟ་ཅ་ལག་ཚང་མ་པེག་བྱས་ཏེ་བཞག་རྗེས། ད་འདི་མི་ཚང་མ་ཡ་དེ་དབྱར་སྐྱོད་དེ་ཚོ་རེད་ར། ཨ་ནི་ཕ་དེ་རེད་ར་འདྲེ། དེ། ཨ་ནི་ཞོགས་པ་ང་ལངས་ནས་ཨ་ནི་ངའི་བྷི་རེག་ཕ་སི་ཟས་པ་བྷི་རེག་ཕ་སི་དེ་ད་ཟས་ད་ད། ཨ་ནི་ཚར་ཚར་ད་དེ་ཚོ་ཅ་ལག་ཚང་མ་བསྡུ་གསོག་རྒྱབ་སྟོང་པ་ཚུར་རེ་བཟོས་ར། ཨ་ནི་ཚར་ཨ་ནི་ག་རེ་ལི་ར་ཨ་ནི་འདྲེ་རེད། ཁང་པ་གཙང་མ་བཟོས། ཁང་པ་གཙང་མ་ཡག་པོ་བཟོས་ཁྱེད་ཚོ་ཆགས། ཨ་ཆུ། གནམ་གཤིས་དཔེ་གྲང་པོ་ཞོགས་པ་ཆུ་ཚོད་6་པར་ལངས་ཡིན་པ། འདྲེ་ང་ཡིན་ར་འདྲེ། ཨོ། ད་དེ་རིང་ཐ་མ་རེད། ཨ་ནི་ད་དེ་ལ་ལོག་འགྲོ་ཡོད་ད། ད་དེ་རིང་དགོང་དག་ཁ་ཐུག་ལྡི་ལི་ལ་སླེབས་ཡིན་རེད། འདི་ཉིན་ཤས་སུ་དོ། ང་དངོས་གནས་ང་སྒམ་ནང་བླུགས་དགོས་བསམ་ཟེར་ར། ཨ་ནི་སྒམ་ནང་ཤོང་མ་སོང་། ཨ་ནི་ཀྲག་ཤོང་ནང་བླུགས་ར་ཁོ་རང་ཚོ་སྤྲད་རེད། གཞན་པ་ཅ་ལག་ད་སྒམ་ནང་དེ་བྱས་ཅ་ལག་མང་ཆེ་བ་ད་པེག་འགྲོ་དེ་བྱས་ཟེར་སྒེར་ཁྱེར་འགྲོ་ཡ་ཅ་ལག་ཚང་མ་ད་པེག་བྱས་ཟེར་ཡིན་པ། ད་བྱས་ཟེར། ཨ་ད་འཕྲུལ་ཆས་དེ་པེག་བྱས་ཨ་ནི་ཨ་འདྲས་འགྲོ་རེད། ཐབ་ཆས་དེ་ཚོ་དོ། པེག་བྱས་ཁ་ཤས་དེ་བཞག་ཡོད་དེ་བཞག་ཁ་ཤས་ཡར་སྐྱེལ་ཡོད་དེ་སྐྱེལ། ཨ་ནི་ཕལ་ཆེར་མི་ཚར་སོང་ར། ད་ཆུ་ཚོད་10་པ་9་དང་ཕྱེད་ཀ་10་པ་ལ་ད་ཐོན་ཐུབ་ཡ་གི་ད་རེ་བ་འགྲོ་བྱེད་ཀྱི་ཡོད་ར། ག་ནི་ལྡི་ལི་ལ་ཏིས་སྔ་བ་སླེབས་སོང་ན་ར། ཡང་རུམ་དང་དེ་ཚོ་ཏིས་ཁྱད་པར་ཡོད་ར། གནས་ཡ་ལ་དེ་ན་ད་རུམ་ཕོན་བཏང་ཡ་པ་དེ་ན་ཕོན་བཏང་ང་དེ་བྱས། ཨོ་ཁེ། ལགས་སོ། ཨ་ནི་རྗེས་ལ་སྟོན་གི་སྟོན་གི་བྱེད་དགོས་ར། ད་སེམས་པ་བི་ཏིས་ཅིག་སྟོང་ལྷང་ལྷང་འགྲོ་གི་འདུག་ར། ཨ་ནི། ད་ཁ་ལོ་ད་ལ་ན་ད་ཁྱད་མཚར་རོ་ཞིག་ཏིས་ཨ་འདྲས་འགྲོ་གི་འདུག་སེམས་པ་ཏིས་སྟོང་ལྷང་ལྷང་འགྲོ་གི་འདུག་ཚོར་བ་ཏིས་ལིག་འདུག་ད་ལོ་ཁ་ཤས་ཡང་ད་འགྲོ་ཡ་ར་ད་སྐྱིད་པོ་འདྲ་བོ་ད་ནི་མཐོང་གི་ཡོད་ད། ཡང་སྐྱིད་པོ་ད་འདུག་ད་དྲང་པོ་བཤད་ན་ད་ཡང་ཅིག་སྐྱིད་པོ་འདུག་ར། ཡང་ཅིག་སྟོང་པ་སྟོང་པ་འདྲ་བོ་ཨ་འདྲས་འདྲ་བོ་ཚོར་བ་དཔེ་ཅིག་ལིག་འདུག་ད། ཡ་ཡ་ད་ནི་མ་སུ་ཏིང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 ་། ཨ་ནི་ང་ཚོ་ཞིག་མེ་མན་གཏོང་གོ་ལོ་མེ་མན། མེ་མན་ད་ཁོ་ད། ད་དེ་རིང་ལ་ཟེར་ཁོ་ནི། ད་དེ་ན་ལ་ཟེར། ཁོ་ད་དེ། དེ་དེ། དེ་དེ་དེ། ཉ་དེར་དེ་ཁོ་ར་གཉིས་མཉམ་དུ། སྙིང་རྗེ། དེ་རིང་ལ་ཟེར་ད་ཤ། ནི་དེ་རེད་མཉམ་མྱང་བར་ང་ཚོ། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་དེ་ལ་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ང་འདྲ་བོ་ཆ་བཞག་ན་བདེ་བོ་བདེ་ཅང་དང་ཨ་ནི་ད་དེ་རིང་ད་དུས་ཚོད་ནི་ང་རང་གི་ལས་ཀ་ནས་རྩ་དགོངས་ཞུས་ནས་ད་དེ་རིང་ཉི་མ་དང་པོ་དང་ཨ་ནི་ད་དེ་རིང་ནས་ད་དུས་ཚོད་ང་ད་ལས་ཀ་བྱེད་ས་ནས་ད་དུས་ཚོད་ནས་མར་ནང་ལ་ཐོན་འགྲོ་གི་ཡོད་ར། ཨ་ནི་ད་ཅིག་ང་རང་གི་བསྡད་ཤུལ་རིང་ག་ལ་དངོས་གནས་ཁོ་ར་དཔེ་མ་སྲིད་པ་སྐྱིད་པོ་དང་ཨ་ནི་ད་ཅིག་འགྲོ་བའི་རིང་དེ་ལ་ད་འགྲོ་ཁ་ལ་མོ་དེ་ལ་ཨ་ནི་རོགས་པ་དང་ད་ཅིག་སུ་ཡིན་ན་ཚང་མ་གི་དཔེ་དགའ་མོའི་ངང་ནས་ད་ཁ་བཏགས་གཡོག་ཡ་ལ་སོགས་པ་དང་ལག་པ་བཏང་ག་ལེན་ལ་སོགས་པ་དང་ཨ་ནི་ཅིག་མ་འོངས་པ་བྱ་བ་ལམ་ལྷོང་ཡོང་ཡ་གི་ཨ་ནི་སྨོན་འདུན་ཞུ་ཡ་ད་དེ་འདྲས་ཀྱི་ད་གྲོགས་པོ་དེ་འདྲ་མང་པོ་ཅིག་སླེབས་སོང་ར། ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཨ་ནི་དེ་རིང་གི་བརྙན་ཐུང་གི་འདི་གི་དེ་ཐོག་མ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ངས་ཐུགས་རྗེ་ཆེ་དང་ཨ་ནི་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ལགས་སོ། ད་ལྟའི་བརྙན་ཐུང་དེ་གཅིག་བྱས་ན་དོ་ཉི་མ་གཉིས་གསུམ་རྗེས་ལ་ལེན་མདོག་ཁ་པོ་རེད་དོ། ཡིན་ན་ད་གལ་མི་འདུག་དེ་ ད་ངེད་ཀྱི་མཐའ་མ་དེ་ད་རྣམ་པ་ཚོ་ལ་ད་ངས་མེ་སེ་ཇི་ལབ་དགོས་རེད། ག་རེ་ཡིན་ན། ཨ་ནི་ད་ཅིག་ང་རང་གི་ལས་ཀ་བྱེད་རོགས་རེད། ཨ་ནི་མཉམ་དུ་ལ་ང་རང་ཚོ་ཚོགས་པ་འདི་གི་ནང་ལོགས་ལ་ལས་ཀ་བྱེད་བསྡད་མཁན་གྱི་ཨ་ནི་ངའི་བརྙན་ཐུང་གཟིགས་མཁན་དེ་ན་ཡིན་ན། ཨ་ནི་རྣམ་པ་ཚོ་ཨ་ནི་ཅིག་དངོས་གནས་ཧ་རུ་བ་རུ་གནང་རོགས་གནང་ཞུ་ཡ་ཡིན། ང་རང་ཚོ་ཚོགས་པ་འདི་ཨ་ནི་ཅིག་ད་ལྟ་ལས་ད་དུང་མ་འོངས་པ་ཡར་རྒྱས་བཏང་ཡ་དང་། ཨ་ནི་ཅིག་སོ་སོ་ཚོགས་པ་དེ་ན་བསྡད་པའི་རིང་དེ་ལ་ཨ་ནི་ཅིག་ཕྱག་ལས་གང་གནང་གི་ཡོད་པ་ཡིན་ན་རང་གི་འཇོན་ཚད་དཔག་ཚད་ངོས་ནས་དང་གང་ཐུབ་ཐུབ་ཅིག་དང་ཨ་ནི་གང་གཟབ་གཟབ་གང་ཡག་ཡག་ཅིག་གནང་རོགས་གནང་ཞུ་ཡས་ཡིན་ར། ད་ང་འདྲ་བོ་ཆ་བཞག་ན་ད་དེ་རིང་མ་ཐུག་འགྲོ་དུས་ཙམ་པ་ལ་ད་དེ་དངུལ་ད་འགྲོ་ཡ་རེད་འགྲོ་ཡ་རེད་ལབ་དུས་ཙམ་པ་དེ་སེམས་པ་སྐྱིད་པོ་འདྲ་ཅིག་འདུག་ར། ཡིན་ན་ད་མཐའ་མ་དེ་ལ་ད་འདུག་ཟེར་ནས་རོགས་པ་ཚོ་ཁ་བཏགས་གཡོག་ཨ་ནི་ཅིག་མ་འོངས་པ་བྱ་བ་ལམ་ལྷོང་ཡོང་བ་ཤོག་ལ་སྨོན་ལམ་སྐྱོན་ཡ་ལ་སོགས་པ་དང་། ཨ་ནི་དེ་འདྲའི་གི་ད་ཅིག་སྨོན་ཚིག་ཞུས། ཨ་ནི་ད་ཅིག་མཐའ་མ་དེ་ལ་བཱའི་བཱའི་འདྲ་བོ་ཅིག་ལབ་དུས་ཙམ་པ་ལ་ད་དངོས་གནས་ཁོ་རང་ཅིག་མིག་ནང་ལ་མིག་ཆུ་ཤོར་འགྲོ་བྱེད་ཡ་ལ་སོགས་པ་དང་། ད་ཅིག་སོ་སོ་གི་ལས་ཀ་བྱེད་ས་གི་ཚོགས་པ་འདི་བཀའ་དྲིན་ཆེན་པོ་ཡིན་པ་དང་། ཅིག་སེམས་པ་ནང་ལ་དངོས་གནས་ཁོ་རང་ད་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་འདུག་ར། ད་འདི་དངོས་གནས་ཁོ་རང་མཐའ་མ་ད་སོ་སོ་འགྲོ་རན་ཁ་ལ་མོ་དེ་ལ་མོ་དེ་གཞན་པ་དངོས་གནས་ནམ་རྒྱུན་ད་ག་ཚོད་ཀྱི་དངོས་གནས་ད་ཅིག་སེམས་པ་ན་ཨ་འདྲའི་འདྲ་བོ་ཅིག་སྐད་ཆ་ཁ་ཐུག་ལབ་ཡིན་ན་སླེབས་ཀྱི་མི་འདུག་ར། ཡིན་ན་ད་སོ་སོ་དངོས་གནས་ཁོ་རང་ད་འགྲོ་རན་ཁ་ལ་མོ་དེ་ལ་ད་དེ་ཚོགས་པ་དེ་ག་ཚོད་བཀའ་དྲིན་ཆེན་པོ་ཡིན། ཚོགས་པ་འདི་གི་བརྒྱུད་ནས་ད་སོ་སོ་ལ་ག་ཚད་ད་དེ་འདྲ་པོ་དེ་མི་ཚེ་ནང་ལོགས་ལ་ད་ཅིག་ཁེ་ཕན་རག་ཡོད་མེད་ད་ཚོ་ཚང་མ་ཐུགས་སུ་ན་ཧ་གོ་གི་འདུག་ར། འདི་བྱས་ནས་རྣམ་པ་ཚོ་ཚང་མ་གིས་ནས་ཚོགས་པ་འདི་གི་ནང་ལ་ལས་ཀ་བྱེད་མཁན་ངའི་བརྙན་ཐུང་གཟིགས་མཁན་ཁྱེད་རྣམ་པ་ཚང་མ་གིས་ནས་མུ་མཐུད་ནས་སོ་སོ་འཇོན་ཚད་དཔག་ཚད་ངོས་ནས་ད་ཚོགས་པ་དེ་ལ་ཞབས་ཕྱི་ཞུ་ཐུབ་ཡ་གི་ནས་རྣམ་པ་ཚོ་གིས་ཐབས་ཤེས་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་ནས་མ་ད་དེ་རིང་ནས་ད་ང་འདུག་ཟེར་ནས་ངས་ཀྱི་སི་ཝིལ་ག་ཅིག་ལའིབ་དེ་ད་འདུག་ཟེར་ནས་འགོ་བཙུགས་འགྲོ་དགོས་རེད། དེ་འདྲ་སོང་ཙང་ད་རྣམ་པ་ཚོ་དེ་ནས་མ་ག་རེ་ག་རེ་བྱེད་ཀྱི་འདུག་ངས་རྣམ་པ་ཚོར་སྟོན་གྱི་སྟོན་གྱི་བྱེད་དགོས་ར། ཨ་ནི་རྣམ་པ་ཚོ་ཡིན་ན་མུ་མཐུད་ནས་ད་ག་རང་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ནས་མ་བརྙན་ཐུང་དེ་ངས་སྟོན་གྱི་སྟོན་གྱི་བྱེད་ཀྱི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་ཞུ་ཡ་ཡིན། ཨོ་ཁེ། ད་ཌི་ཨེར་ང་གཉིས་ཐོན་འགྲོ་ཡ་ཡིན། དེ་ནས་དེ་མོ་ཊ་སླེབས་སོང་ར། མོ་ཊ་བི་ང་ཚོ་རོགས་པ་ཨ་ཅེ་མོ་ཊ་རེད་དོ། ཨ་ནི་ཁོ་རང་དང་པོ་ལྡི་ལི་ནས་ཡར་རོགས་པ་ཅིག་ཡར་འཁྱེར་སླེབས་རེད། ཨ་ནི་དེ་རིང་ཁོ་རང་མཉམ་མ་ཐུག་ཐོན་འགྲོ་གི་ཡོད། ཨ་ནི་ཌི་ཨེར་དེ་ནང་ལོགས་འཛུལ་ཚར་སོང་། ཅ་ལག་གང་ཚ་བླུགས་ར། ཨ་ནི་བདེ་བོ་ཐང་པོ་བྱས་ནས་ད་ཁ་ལོ་བདེ་བོ་ཐང་པོ་ལབ་བར་ཁ་ལབ་བར་ད་དུས་ཕྱིན་ད་ཐོན་འགྲོ་གི་ཡོད། ཨ་ནི་སྨོན་ལམ་ལ་ལྡི་ལི་བར་བདེ་བོ་ཐང་པོ་བྱས་ནས་འགྲོ་ཡ་གི་སྨོན་ལམ་ཡོད། ཨོ་ཁེ། ཨ་ནི་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་དགོས་དེ་ནས་དོ། ལགས་སོ། ཨ་ནི་ད་ཌི་ཨེར་ང་གཉིས་ད་དེ་ན་དེ་སླེབས་ཏེ་ཧབ་ར་བུ་ལ་སླེབས་སོང་། ཨ་ནི་ཧབ་ར་བུ་ལ་མོ་ཊ་སྣུམ་ཞིག་སྦྱང་ཉིན་རྟིང་པ་འདྲ་བོ་ཞིག་བཏང་། ཨ་ནི་ད་དེ་ཞིག་སྐར་མ་5་ཞིག་དེ་ཕི་རེཤ་འདྲ་བོ་ཞིག་བྱས་ར། ཨ་ནི་ང་གཉིས་ཨ་ནི་ང་ཚོ་ཁ་ཐུག་དེ་ནས་ཐོན་འགྲོ་ཡིན་པ། ཧབ་ར་བུ་ནས་དུ་ས་རམ་བུ་བརྒྱུད་ནས་མར་དུ་ཟིན་དོ་ཐོན་འགྲོ་ཡིན། ཨ་ནི་ཨ་ད་བར་དུ་ཇར་ནི་བིལ་ཀུལ་དཔེ་སོབ་སོབ་བྱས་ར། ཨ་ནི་ཇར་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་མོ་ཊ་དེ་དོ་དེ། ཨ་ནི་ཌི་ཨེར་ག་འདྲ་བྱུང་སོང་དེ་བར་དུ། སོབ་སོབ་འདྲ་བྱུང་སོང་། ཌི་ཨེར་ད་ཉལ་དེ་ལམ་ཁ་ཕྱེད་ཀ་ཉལ་དེ་ཞིག་དོ། ཕྱེད་ཀ་ཉལ་དེ་ར། ཨ་ནི་རི་ཀ་སི་ན་ག་དེ་ར་ཁོང་ཚོས་བླངས་སོང་། བླངས་སོང་ཟེར་ང་རང་། ཨ་ནི་འདི་རྒྱབ་ལོགས་དོ་ཧབ་ར་བུ་སློབ་གྲྭ་རེད། འདི་ནི་བར་དོ་འདི་རྒྱབ་སློབ་གྲྭ་བྱས་ར། ལགས་སོ། ལགས་སོ། ད་ང་ཚོ་དེ་ནས་ད་ན་ཧབ་ར་བུ་ནས་ད་དུ་ཟིན་ནས་ཐོན་འགྲོ་གི་ཡོད་ར། ཨ་ནི་ཧབ་ར་བུ་ལ་མོ་ཊ་སྣུམ་བླུགས་ནས་ཏིས་ཕི་རེཤ་འདྲ་བོ་བྱས་ཐོན་འགྲོ་གི་ཡོད། གལ་སྲིད་རྣམ་པ་ཚོ་ཡང་ཅིག་ལྡི་ལི་ནས་ལྡེ་ར་ལྡུན་ཡ་ཇ་ཀར་ཏ་ནས་སར་ས་བ་ད་དེ་ནས་ཡར་མར་དེ་ནས་ང་རང་ཚོ་ད་རོགས་པ་དེ་ནས་ཡར་མར་འགྲོ་དགོས་ངེས་དེ་ནས་ཡོད་ན་ར། རྣམ་པ་ཚོ་ད་རྗེས་ལ་ངས་འདི་འོག་ལ་ཕོན་ནམ་བར་དུ་བྱའོ་ར། ཨ་ནི་ཁོ་རང་ལ་འབྲེལ་བ་བྱས་ན་ར་འགྲིག་གོ་རེད། མོ་ཊ་ག་རེ་སུའིཊ་སུའིཊ་རེད། ཨ་ནི་མོ་ཊ་ནང་ལ་མི་གཉིས་གསུམ་ཡོད་ན་ར་ཀམ་ཕོར་ཊེ་བལ་བྱས་ར། ཨ་ནི་དཔེ་འདི་ཡོད་དོ། ཨ་ནི་མོ་ཊ་ཡིན་ན་ད་ཁོ་རང་བཏང་ག་འདྲ་བཏང་ད་དེ་ད་ཤེས་མི་དགོས་དོ། ཨ་ནི་ད་ཧ་གོ་མཁན་ཚོ་ད་མང་ཆེ་ཧ་གོ་གི་དོ། གལ་སྲིད་ཧ་མ་གོ་འདི་ན་ཡིན་ན་ཁོ་རང་ད་མོ་ཊ་ད་རྒྱུན་རིང་པོ་ད་ལོ་མང་པོ་བཏང་མྱོང་རྒྱུ་དེ་ན་རེད་དོ། ཨ་ནི་སེམས་ཁྲལ་ཅི་ཡང་ཡོད་མ། མོ་ཊ་ཆེ་བ་ཆུང་བ་མང་པོ་བཏང་མྱོང་རྒྱུ་དེ་ན་རེད་དོ། དེ་གས་ནི་གལ་སྲིད་རྣམ་པ་ཚོ་དོ་ལྡི་ལི་ནས་ནི་ཇ་ཀར་ཏ་ལྡེ་ར་ལྡུན་ཡ་སར་ས་བ་ཡ་ཨེར་པོར་ཊ་ལ་ཕར་སྐྱེལ་ཚུར་ལེན་དེ་ནས་བྱེད་དགོས་ངེས་དེ་ན་ཡོད་ན་ར། ཨ་ནི་ཁོ་རང་ནས་འབྲེལ་བ་བྱེད་ད་ར། ཨ་ནི་ཕོན་ནམ་བར་དེ་བཞག་རྒྱུ་ཡོད་རེད་དོ། ཨ་ནི་དེ་ག་ལ་ཁོ་རང་འབྲེལ་བ་བྱེད་ལ་ཡིན་དོ། ལགས་སོ། ད་ང་ཚོ་སོབ་སོབ་ཞིག་འགྲོ་དེ་ད་ང་ཚོ་ཆུ་ཚོད་ག་ཚོད་ཙམ་སླེབས་ཡོད་ལྡི་ལི་ལ། 6་པ། ཆུ་ཚོད་4་པ་5་པ་རེད། ལ། སོབ་སོབ་ཅིག་སླེབས་འགྲོ་རེད་ད་ནི་དོ། ར། ད་ལྷོད་ལྷོད་ལ་ནི་ལམ་ཁ་ལག་འདྲ་བོ་ཟ་རེད། ཁ་ལག་འདྲ་བོ་ཟ་ར། ལམ་ཁ་ལ་ཁ་ལག་འདྲ་བོ་ཟ་ཨ་འདྲ་ཅིག་ཐོན་འགྲོ་ཡིན། ལགས་སོ། ད་དེ་ནི་མར་སླེབས་ར། ད་གནམ་གཤིས་དེ་ཚོ་ནི་ཏིས་དྲོད་ཡོད་རྒྱུ་འགྲོ་བྱས། རི་སྒང་ལ་རྩིས་བརྒྱབ་ན་ར་དེ་ལ་གནམ་གཤིས་དེ་ཚོ་དྲོད་ཡོད་རྒྱུ་འགྲོ་བྱས་ར། ཨ་ནི་བས་སོབ་སོབ་འདུག་ཨ་ནི་སྐྱིད་པོ་འགྲོ་གི་འདུག་ར། ཡིན་ནའང་ད་སེམས་པ་ད་སྔོན་མ་ད་འགྲོ་ཡ་རེད་འགྲོ་ཡ་རེད་ལབ་ཏིས་འགྲོ་ཡ་ཏིས་རྔམ་ལྡན་གྱི་འགྲོ་ཆ། ད་དངོས་གནས་ཁོ་ར་ད་འགྲོ་ཡ་གི་དུས་ཚོད་སླེབས་དུས་ཙམ་པ་ལ་དོ་ཏིས་ཡང་སེམས་པ་ཏིས་སྟོང་ལྷང་ལྷང་འགྲོ་ཅིག་ཨ་འདྲ་འགྲོ་ཅིག་ཆགས་འགྲོ་གི་འདུག་ཡིན་ན་ད་མི་ཚེ་གི་འགྲོ་སྟངས་རེད། ད་ཅིག་སོ་སོ་རྒྱུན་རིང་པོ་ཅིག་ས་ཆ་གཅིག་ལ་བསྡད། ད་ས་ཆ་དེ་ནས་ཅིག་ཐོན་འགྲོ་དུས་ཙམ་པ་ལ་ཨ་འདྲ་འགྲོ་ཅིག་ཆགས་ཀྱི་འདུག་ཡ། དང་པོ་དང་ལཱསི་དེ་ཏིས། འོ་འདི་རེད་ཆགས་ཀྱི་འདུག་ང་ཚོ་གུང་སེང་འགྲོ་ཡིན་ན་གུང་སེང་ད། དང་པོ་ནས་མ་སྐྱེས་པ་ཆེ་ལཱསི་དེ་ཅིག་ཨ་འདྲ་འགྲོ་ཅིག་ཆགས་འགྲོ་འདུག་ཆགས་ཀྱི་འདུག་ཆགས་ཀྱི་འདུག་དེ་འགྲོ་སྟངས་འགྲོ་རེད་ཤག་ད། ཨ་ནི་རྣམ་པ་ཚོ་ད་དུས་རེད་དེ། ཁོ་རང་རེད་ད་ན། ནོར་ལྡན་རེད་ཁོ་རང་མིང་ལ་དོ། ཁོ་རང་ལྡི་ལི་བསྡད་བསྡད་པ་རེད། གལ་སྲིད་རྣམ་པ་ཚོ་འབྲེལ་བ་བྱེད་དགོས་ན་བྱེད་རོགས་གནང་ཞུ་ཡིན། ད་ན་ལམ་ཁ་དེ་ད་ན་ང་ཚོ་ཧར་བ་པུ་ནས་མར་སར་ས་པི་ཏི་གར་ས་ས་རམ་པུ་བ་གི་ལམ་ཁ་ལ་ད་དུས་ཐོན་འགྲོ་བསྡད་ཡོད་ད་ན། ད་འདྲེར་ད་འདྲེར་ག་འདྲི་དེ་ཤི་དེ་ད་དེ་འདྲེར་ད་གི་ཉ་དེར་ད་དེ་ལ་དོ། ཨ་ནི་འདྲེར་ག་འདྲི་བྱུང་། ཨོ་ཁེ་རེད་ད། འགྲོ་བར་ད། འདྲེར་གཉིས་ཀྱི་མོ་གོ་ལ་ཞིག་ར་ལྟ་ཡ་མེད་རེད་ཡ་མོ་ར་འགྲོ་དུས། ཤི་མི་ཅིག་ད། ཨོ། ལགས་སོ། ད་ད་ང་ཚོ་ས་རམ་པུར་སླེབས་སོང་ར། ཨ་ནི་ད་ཆུ་ཚོད་2་པ་འགྲོ་རེད་ཤག་ད་འདི་ན་འདི་ལ་ས་རམ་པུར་ད་ན་ང་ཚོ་དུས་རྒྱུན་ང་ཚོ་ཁ་ལག་ཟ་ས་འགྲོ་ཞིག་ཡོད་རེད་ད། ཟ་དེ་ཞིག་ལས་ད་འདི་ལ་འདི་ན་ཁ་ལག་ཅིག་ཟ། ཨ་ནི་ད་དེ་ནས་ཕར་ཁ་ཐུག་འགྲོ་ཐོན་འགྲོ་ཡིན་ད། ད་དེ་ནས་ལྡི་ལི་ད་ཆུ་ཚོད་3-4་འགྲོ་གི་ལམ་ཁ་ཆགས་ཀྱི་འདུག་འོ་འདི་གི་ནི་ཐོན་འགྲོ་ཡིན། ཨ་འདི་འདྲེར་ག་ལི་དེ་ཞིག་དེ་ནང་ལོགས་སླེབས་སོང་ཞིག་གི། འདི་ཚོ་ཅི་འདུག་ཧོ་རུ་འདུག་ད། ད། བ་ད་ང་ཚོ་ཁ་ལག་སླེབས་སོང་ད། ད་དེ་ཁ་ལག་ཅི་ཀེན་ཀ་རི་ཅིག་ང་ཡིན་པ། ཨ་ནི་འདྲེར་གྱི་ཅི་ཀེན་བི་རི་ཡ་ནི་ཟ་ཡིན་ལ་སོ། ཨ་ནི་ཅི་ཀེན་བི་རི་ཡ་ནི་བྱས། མཉམ་དུ་ས་ལར་བྱས། ནས་ནན་ནན་གསུམ་ལ་ག་ཚོད་ཡོད་རེད། པིས་བོབ་རེད་མང་པོ་འདུག་ད། གཅིག་རེད། ཨེ་འདི་དྲུག་རེད། ར། གཅིག་རེད་རོ་རེད། འོང་དེ་ལས། ཨེ་འདི་གཉིས་ལ་ནན་གཅིག་རེད་དེ་ད། ཨ་ལེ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 ། གཅིག་དེ་ཆག་ཆག་བཏང་འདུག་ཡ་ཡ། ད་འདྲེར་ཁ་ལག་ཟ་ལོ། ཡ་ད་ཞལ་ལག་མཉམ་པོ་གནང་གོ། ཨོ་ཁེ། ད་ཁ་ལག་ཟ་གང་ལྟར་བྱས་ཚར་ཡིན་ར། ད་ང་ཚོ་ཐོན་འགྲོ་ཡ་ཡིན་གི། འདྲེར་ག་འདྲ་ཅིག་ཡོད་སྲིད། ཡ་ད་ས་རམ་པུ་དེ་གན་ཊ་གར་ཅོག་དེ་ལ་རེད། གན་ཊ་གར་ཅོག་ར་དེ། གན་ཊ་གར་ཅོག་རེད། ཨ་ནི་ད་ཐོན་འགྲོ་ཡོད་ད། དེ་ནས་ད་ཕལ་ཆེར་ད་དེ་ནས་ཆུ་ཚོད་3་ཙམ་འགྲོ་དགོས་ལ་ཡིན་པ། ཆུ་ཚོད་3་ལ་ད་ཕལ་ཆེར་ཆུ་ཚོད་6་པ་གི་ཨཱས་པཱས་ལ་ད་སླེབས་འགྲོ་ས་རེད་དོ། ཁ་ཅིག་བོར་ད། ཉམས་པ་ཁ་དང་། ཁ་ཅིག་བོར་ད། ཇོ་མོ་ཞིག་ཁ་ཕག་སི་དང་ཡ། ལམ་ཁ་ལ་མ་ལྟ། ཐུགས་སུ་ལྟ་ལ་དེ་ནས། དེ་རྣམ་པ་ཚོ་ད་དེ་ས་ཆ་དེ་ལ་མང་པོ་སླེབས་མྱོང་རྒྱུ་དེ་འདྲ་ཡོད་ན་ར་རྣམ་པ་ཚོ་དྲན་གསོ་བྱེད་དེ་འདི་ལོ། ཁ་སི་ད་དེ་གན་ཊ་གར་ད་ཅོག་ད་དེ་ལ་དོ་ས་རམ་པུ་ལ་ད་ཁ་ལག་ཟ་ས་ཡོད་ན་མེད་ན་ད། མི་པུ་ར་ཡར་འགྲོ་མར་འགྲོ་བྱེད་ས་སླེབས་ས་ཡོད་ན་མེད་ན་རེད་ད་དེ། མོ་བག་ལེབ་བཙོང་ས། མོ་བག་ལེབ་བཙོང་ས། དེ། ཧེ་ལོ། བཀྲ་ཤིས་བདེ་ལེགས། ད་ལྡི་ལི་སླེབས་འགྲོ་འདུག་ལྡི་ལི་སླེབས་ལ་ཕལ་ཆེར་ད་ཆུ་ཚོད་1་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཅིག་ད་འགོར་ས་རེད་དོ། ཨ་ནི་ད་གང་ལྟར་འདི་ཁོ་རང་ད་ལྡི་ལི་སླེབས་རྒྱུ་འགྲོ་གི་རེད་ཤག་ད་གནམ་པོ་ལུ་ཤན་ད་དོ་ཅིག་སྨུག་པ་འཐིབས་འདི་རྒྱུ་འགྲོ་གི་དུ་བ་འཚུབ་པའི་འགྲོ་གི་རེད་ཤག་དོ། ཨ་ནི་འགྲོ་གི་ཆགས་འདུག་ཤག་འདི་ལ་དོ། ཨ་ནི་འདི་འགྲོ་རེད་ཤག་ད་དེ་འདྲ་འདིར་ཞིག་དེ་མོ་ཊ་ན་དོ། སོང་སོང་འདི། འདིར་ད་ཉེ་ཉེ་བ་དེ་སི་རི། ལ་ང་སིན་ཏའི་ར་མ་སོ། སིན་ཏའི་དོ། ཉེ་ཉེ་བ་རེད་འདིར་ད། ད་ཕལ་ཆེར་ཆུ་ཚོད་5་དང་ཕྱེད་ཀ་ཡོད་སོ། ད་ལྡི་ལི་སླེབས་འགྲོ་ས་རེད་དོ། ད་ལྡི་ལི་ག་ལེ་ག་ལེ་འདུག་ར། རྣམ་པ་ཚོ་ལ་ཨབ་ཌེ་ཊི་ཐུང་ཐུང་ཞིག་སྤྲད་འོང་ར། ལགས་སོ། ད་དེ་ལྡི་ལི་ལ་བདེ་པོ་ཐང་པོ་བྱས་ནས་འབྱོར་སོང་། སིག་ནེ་ཅར་ཊ་ཝར་ལ་འདི་གི་འོག་ལ་ད་དུ་འགྲོ་བསྡད་ཡོད། ད་འདི་སྒང་ལ་ད། Wow. Delhi मान चुका ठेला ला। Wow. Delhi MG. ད་MG་ད་ཅི་རུབ་ཊོབ་གང་ལ་ཐུང་ད་དེ་ནས་ཡང་ད་ལྡི་ལི་ལ་རུབ་ཊོབ་ག་ཚོད་ཡོད་མེད་ད་དེ། ཆ་ཚང་དེ་རིང་ད་ཡ་རེད། ཨོ་ཁེ། ནིའུ་ཡོག་སི་ཊི་ལ་སླེབས་ཀྱི་རོགས་ཟེར་གི་ད་དེ། Rooftop number 1, rooftop number 2. ད་དེ་རིང་ག་པ་ལ་འགྲོ་དགོས་ན་རུབ་ཊོབ་ནམ་བར་ག་ཚོད་ལ་འགྲོ་དགོས་ན་ད་ལྟ་གི་ད་ཡིན་གཅིག་གི་ད། ལགས་སོ། ཨ་ནི་ད་འདྲེར་ང་གཉིས་ད་ད་ན་ཤི་ནས་ད་དེ་མགྲོན་ཁང་ལ་སླེབས་སོང་ར། ཨ་ནི་ད་ད་ན་ཤི་ནས་ད་འདྲེར་ང་གཉིས་ད་ད་རང་མགྲོན་ཁང་ལ་དུས་སུ་འབྱོར་སོང་ར། ཨ་ནི་མགྲོན་ཁང་དེ་ད་ན་སེར་བྱེས་ཏྲེ་ཧོར་ཁང་ཚན་གྱི་ཨ་ནི་མགྲོན་ཁང་དེ་ལ་དུས་སུ་སླེབས་བསྡད་ཡོད། ནམ་རྒྱུན་ང་ཚོ་ད་དེ་ལ་སླེབས་བསྡད་ཀྱི་ཡོད་རྟག་པ། ཨ་ནི་རུམ་དེ་ཚོ་ཡིན་ན་གོང་ལ་ཕབ་པའི་དོ། རུམ་སུ་གཙང་མ་བྱས། ཨ་ནི་རུམ་ཏག་ཏག་འགྲོ་གི་རེད་དོ། ཨ་ནི་ད་འདྲེར་ང་ཉི་མ་གཅིག་གཉིས་ཅིག་བསྡད་ར། འོན་ཏེ་གི་དོ་རུམ་དེ་ལེན་པ། ཨ་ནི་རྒན་ཁོ་ཚོ་ཞོགས་ཀས་ནས་ཕོན་བཏང་རུམ་མངགས་ནས་བཞག་ར། ཨ་ནི་རུམ་དེ་ཚོ་ཡིན་ན་ཅིག་ཐོག་རྩ་འོག་མ་སྒང་ལ་བཞག་རོགས་གྱིས་ལ། ཏག་ཏག་103་སྒང་ལ་དུས་སུ་བཞག་ཤག་ར། ཨ་ནི་རུམ་དེ་ཚོ་ནི་དཔེ་འོ་ད་དེ་ལ་སྔོན་མ་ནས་མང་པོ་བསྡད་ཡོད་ར་ང་ཚོ་དོ། རུམ་དེ་གཙང་མ་བྱས། གོང་ཡིན་ན་ཏག་ཏག་བྱས། བདེ་བོ་བྱས། ཨ་ནི་མ་དེ་ནི་ཕར་ཕྱི་ལོགས་ལ་ཐོན་ན་ཐོན་ལས་སླ་བོ་བྱས་ར། ཨ་ནི་རུམ་དེ་ཚོ་དཔེ་འོ་ད་འདི་གི་ཨ་ནི། དེ་ན་རྒན་ཁོ་རང་མ་གི་བསྡད་ཤག་རི་སེབ་ཤན་ལ་བསྡད་ཤག་ར། རྒན་ལ་ཐེང་ཀིའུ་ལབ་ཡིན། འདྲེར་གྱི་མིང་ག་རེ་ཞེ་ན་འདྲེར་ལ་འདྲེ་ཞིག་ཐེབས་ན་ད། ང་ཚོ་ཡག་ཐེངས་ངོ་ཤེས། ཨོ་ཡ། ང་ཚོ་ངོ་ཤེས་མ་ལམ་སང་དོ། རྒན་ང་ཚོ་དེ་ཀོ་ལི་གལ་ཡུ་ཊུབ་པར་དེ་ཡིན། ཨ་ནི་འདྲེར་ཅེ་ནལ་ལ་ཡ་ཡ་ལེ་རེད་དོ་སྙིང་རྗེ། ཨོ་ཁེ་ལགས་སོ། ཨ་ནི་ད་ན་ང་གཉིས་འདྲེར་ང་གཉིས་སླེབས་ཚར་ཟིན་ཡིན་དེ་ད། རུམ་འགྲོ་ཆ་ཆ་ནི་དེ་འདྲེ་འགྲོ་རེད། འདྲེ། ཕྲེ་ཤ་ཨབ་བྱས། ཕྱི་ལོགས་ཤིག་ཁྱམས་ཁ་འདྲེ་སླེབས་པ་ད་ནོན་སི་ཊོབ། ཕྱི་ལོགས་འགྲོ་ཤེས་ཡིན་དོ། ཨ་ནི་ད་རུམ་འགྲོ་ཆ་ཆ་ནི་ཨ་འདྲེ་འགྲོ་རེད་དོ། དེ་ནང་ལོགས་འཛུལ་བ་དོ་ར། ཨ་ནི་རུམ་ཉལ་ཁྲི་གཉིས་བྱས། ཨོ། ཨ་ནི་དེ་དུས་བྱས་ར། ཨ་ནི་དེ་ལ་ཊི་ཝི་བྱས། གལ་སྲིད་ཨེ་སི་དགོས་ན་ར་སོ་སོ་ཨེ་སི་དེ་ཚོ་བཏང་ཡ་འདུག་ར། ཨ་ནི་འདི་ལ་ད་ཅ་ལག་བཞག་ས་དུས་ཟིན་ནས་འདི་ག་གློག་མི་འདུག་འདི་རླུང་འཁོར་དང་། ཨ་ལེ། ད་འདི་ལ་དུས་ཟིན་ཀ་བོར་འདུག་ཨ་ནི་ཀ་བོར་ནང་ཅ་ལག་བཞག་ས་དུས་ཡག་པོ་འདུག་དོ་དེ། འདི་འོག་ལ་ཀ་བོར་འདུག་འདི་ཚོ་ནང་ཅ་ལག་བཞག་ས་འདུག་ཨ་ནི་ད་ང་ཚོ་མེན་ད་རུམ་ནང་ལ་ག་རེ་དགོས་ན་གསང་སྤྱོད་ཁྲུས་ཁང་དེ་ཡག་པོ་དགོས་ར། ཨ་ནི་གསང་སྤྱོད་ཁྲུས་ཁང་དེ་དཔེ་ཡག་པོ་འདུག་དེ་ད། གི་ཛར་བྱས། ཨ་ནི་གསང་སྤྱོད་དཀར་ཡོལ་དེ་ཚོ་གཙང་མ་བྱས་ར། ཨ་ནི་ད་དེ་ལ་ཆུ་ཚ་བོ་གྲང་མོ་གཉིས་ཀ་བྱས། ཨ་ནི་དེ་འདི་ལ་ཤེལ་སྒོ་འདྲ་ཞིག་འདུག་བྱས་ཏེ། ལགས་སོ། ཨ་ནི། ཡ་འདྲེ་ཨ་ནི། ཅིའུ་ཅང་ཟེར་དེ་རིང་མོ་ཊ་ནང་ག་འདྲ་བྱུང་། མོ་ཊ་ནང་ད་ཀི་ཕལ་ཆེར་གཉིད་ཉལ་ཡ་མིག་གདང་ཡ་གཉིད་ཉལ་མིག་གདང་ད་ཞི་མེད་འགྲོ་ལངས་འགྲོ་བྱས་གང་པོ་བྱུང་། ཡ་ཡ་ཨ་ནི་ད། ཨ་ནི་གལ་སྲིད་རྣམ་པ་ཚོ་དོ་གལ་སྲིད་ལྡི་ལི་ནས་ད་ག་ལ་བར་ད་ལྡི་ལི་ནས་ལྡེ་ར་ལྡུན་འགྲོ་མཁན། ལྡི་ལི་ནས་ས་གསར་པ་འགྲོ་མཁན། ལྡི་ལི་ནས་ཅ་ཀར་ཏ་འགྲོ་མཁན་དེ་འདྲ་གལ་སྲིད་ཡོད་པ་ཡིན་ན་ར་ཁོ་རང་གི་ནམ་བར་དུ་བཞག་བཞག་གི་ཡིན་ར། ཨ་ནི་འབྲེལ་བ་བྱེད་རོགས་བྱེད་ལབ་ཡིན་ད། ཨ་ནི་ཁོ་འདྲ་བོ་ཆ་བཞག་ན་ཌྲའི་ཝར་རྙིང་པ་རེད། ཨ་ནི་མོ་ཊ་ཆེ་བ་ཆུང་བ་ཚང་མ་བཏང་མྱོང་རྒྱུ་དེ་འདྲ་རེད་ད། ལོ་མང་པོ་བཏང་མྱོང་རྒྱུ་དེ་འདྲ་རེད། ཨ་ནི་ཆང་ཨ་རག་འདྲ་བོ་དང་དེ་འདྲ་ག་གེ་གཏོང་གི་ཡོད་མ་རེད། ཨ་ནི་ཁ་སང་པོ་བྱས། ཨ་ནི་ཅིག་ཀོམ་ཕོར་ཊེ་བལ་ཡོད་ད་མོ་ཊ་ནང་དོ། ཡིན་ན་ད་མོ་ཊ་ནང་ད་མི་གཉིས་ཡང་གསུམ་ཅ་ལག་མང་པོ་མེད་ན་ཏག་ཏག་རེད་ཤག་དོ། ད་མི་མང་པོ་ཡོད་ན་རང་ཅ་ལག་བཞག་ས་མི་འདུག་དོ། ཌི་ཀི་དེ་ཆུང་ཆུང་འགྲོ་དོ། འོང་དེ་མ་གཏོགས་གཞན་པ་དོ་མོ་ཊ་ནང་ཀོམ་ཕོར་ཊེ་བལ་བྱས། ཨ་ནི་དཔེ་ཡག་པོ་འདུག་ཌྲའིབ་དེ་ཚོ་དཔེ་ཡག་པོ་འདུག་ཨ་འདྲེ་རོགས་ལས་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་དགོས་ངེས་ཡོད་ན་ངས་འོག་ལ་དེ་ཕོན་ནམ་བར་བཞག་བཞག་གོ། ནམ་བར་ད་ག་རང་ག་ལ་ཁོ་རང་ལ་ཝ་ཊི་སེབ་དང་ཚང་མ་ཡོད་རེད་དོ། ཨ་ནི་ཁྱེད་རང་ཚོ་འབྲེལ་བ་འདུག་སེ་བྱེད་རོགས་གནང་ཞུ་ཡས་ཡིན། ཡ་ཡ་ཨ་ནི་ད་དེ་རྗེས་ལ་ད་སྟོན་གི་སྟོན་གི་བྱེད་དགོས། ད་ནི་དེ་རྗེས་ལ་ཏིས་ཕྲེཤ་བྱེད་ར། ཨ་ནི་ཕྱི་ལོགས་ཀྱི་འགྲོ་ཡ་ཡིན། ཨོ་ཁེ། དེ་ད་འདྲེར་ག་ནི་སླེབས་པ་ད་དོ། ཆང་པ་འགྲོ་དེ་ཡ་དེ། གོ་དེ། ད་ད། ད་དེ་རིང་ད་དེ་ལ་འཚང་ཁ་ཡོད་འདུག་གས། དེ་ཨེམ་ཊི་ལ་གཟའ་ཉི་མ་ར་དེ་རིང་། འོ་འདི་ཨེམ་ཊི་འཚང་ཁ་འདུག་གས་དེ། གོ། ཨ་མ་ག་འདི་གང་དོ་གོ་དེ། ཀ་ལར། ཀ་ལར་འདི་དེ། ཨ་ནི། གོ་ད། ཨ་ལེ། ད་གོས་ཐུང་ཅིག་ལྟ་ཡིན། ད་དེ་རིང་དོ་ཁ་ཅིག་ནས་གོས་ཐུང་གྱོན་མི་འདུག་ཡ་དེ་གི། ག་རེ་ཡིན་གྱི་མི་འདུག་དེ་ཀ་ལར། འདི་རོ་རོ་ད་ད། ཨ་འདི་རོ་ད་ན་འདི་ཟེར། དེ་རིང་ད་ཡ་ཡི་ཚོང་ཁང་འདུག་གས་བབ་རེ་ད་ད་དེ་བ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི།